བསོད་ནམས་ཨ་ནུ་ཐང་དང་འབྲེལ་བ་ཡོད་པའི་ཐོག་ནས་དོལ་རྒྱལ་དང་འབྲེལ་བ་ཡོད་པའི་ཐོག་ནས་བསོད་ནམས་ཨ་ནུ་ཐང་གི་ཨ་ནི་ཤུགས་ལྡན་བསྟེན་མཁན་དོལ་རྒྱལ་མཉམ་དུ་འབྲེལ་བ་ཡོད་རེད་ཟེར་ཞིང་ངས་ཁུངས་སྐྱེལ་ཞིག་བཏོན་པ་ཡིན། ད་ངས་རྣམ་པ་ཚོ་ལ་ཁུངས་སྐྱེལ་དཔེ་མི་སྲིད་ཆེན་པོ་ཅིག་ད་འདི་ཁུངས་སྐྱེལ་འདི་ད་འདི་ལས་ལྷག་ཁུངས་སྐྱེལ་སྟོན་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ར། ད་འདི་ཁུངས་སྐྱེལ་འདི་ངས་ཁྱོད་རང་ཚོ་རྣམ་པ་གསལ་བོ་གསལ་རྐྱང་ཅིག་སྟོན་ཆོག་པ་བྱེད་ཞུ་ཡ་ཡིན་ར། འདི་དེ་འདྲ་སོང་ཙང་ཨ་ནི་བསོད་ནམས་ཨ་ནུ་ཐང་གི་ཤུགས་ལྡན་བསྟེན་མཁན་དང་དོལ་རྒྱལ་བསྟེན་མཁན་དང་དེ་འདྲའི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་ཙང་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་དེ་ཚོ་བཀག་ཡོད་པ་དེ་100%ཐམ་པ་གསལ་བོ་རེད་བསམ་གྱི་འདུག་ད་ཡིན་ནའི་བསྡད་པ་འདི་ངས་ཁྱོད་རང་ཚོ་དྲན་པ་གསོ་གི་ཡོད་མེད་གང་ཞིག་བསོད་ནམས་ཨ་ནུ་ཐང་མཇལ་ཁ་བཀག་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལྡི་ལི་སྡེ་བ་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཐད་གཏོང་ཅིག་འགྲོ་རེད། ཐད་གཏོང་ཅིག་ནང་ལོགས་ལ་ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་ཅིག་ཡོད་རེད། ཁོ་རང་སྐད་ཆ་བཤད་རྒྱུ་རེད། ད་དེ་ང་ཚོ་གི་བཟོ་རྒྱུ་ནི་ཁེ་ཁུ་ཤི་མ་རེད། ད་ཁོ་རང་གི་སྐད་ཆ་བཤད་རྒྱུ་ཅིག་ཡོད་རེད་བ། ཁོ་རང་གི་སྐད་ཆ་བཤད་རྒྱུ་འདི་ནང་ལོགས་ལ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྐད་ཆ་བཤད་རྒྱུ་གི་ཕོན་སི་ཀི་རིན་ནང་ལོགས་ལ་ཨ་ནི་རྩ་མེད་བློ་དགའ་མཉམ་དུ་སྐད་ཆ་བཤད་ཤག་ཟེར་ཅིག་འདི་ངས་ལ་ངས་བརྙན་ཐུང་བཟོས་སོང་བ། རྣམ་པ་ཚོ་མཐོང་ཡོད་མེད་གང་ཤེས། ད་ད་ག་རང་དང་པོ་དེ་ལ་ངས་བི་ཌི་ཡོ་འདི་བཏོན་སོང་ཞིག་ཞུ་བ། དེ་འདྲ་རེད། ཁོ་ཚོས་ཧ་གོ་ནས་ང་ལ་བི་ཟ་སྤྲད་ནས་གཏོང་རྒྱུ་རེད། ཧ་གོ་བས། ངས་ཝ་ཙ་ཨེབ་ནང་ནས་རྒྱ་གར་གི་ཡོན་ཚང་གི་དཔོན་པོ་དང་གཉིས་འབྲེལ་བ་ཡོད་རེད། ངས་ཁ་ཐུག་གི་མེ་སེ་ཇི་གཏོང་ན་ཁོ་ཁ་ཐུག་གོ་གི་ཡོད་རེད། འགོ་ནས་ལྟ། ཁོ་གི་ཕོན་གྱི་སི་ཀི་རིན་ཤོཊ་སྟོན་གྱི་འདུག་ཕོན་གྱི་སི་ཀི་རིན་ཤོཊ་སྟོན་གྱི་འདུག་དེ་འདྲ་རེད། ཁོ་ཚོས་ཧ་གོ་ནས་ང་ལ་བི་ཟ་སྤྲད་ནས་གཏོང་རྒྱུ་རེད། ཧ་གོ་བས། ངས་ཝ་ཙ་ཨེབ་ནང་ནས་རྒྱ་གར་གི་ཡོན་ཚང་གི་དཔོན་པོ་དང་གཉིས་འབྲེལ་བ་ཡོད་རེད། ངས་ཁ་ཐུག་གི་མེ་སེ་ཇི་གཏོང་ན་ཁོ་ཁ་ཐུག་གོ་གི་ཡོད་རེད། ད་ཁོ་གི་འདི་ནང་ལོགས་ལ་ཁོ་གི་ཕོན་གྱི་སི་ཀི་རིན་ཤོཊ་སྟོན་བྱས་ཨ་ནི་ཞུ་ཅིག་བྱས་བྱས་བཞག་ཡིན་བསམ་གྱི་ཡོད་གི་རེད་བ། ཕོན་གྱི་སི་ཀི་རིན་ཤོཊ་དེ་བྱས་བྱས་ཞུ་ཅིག་བཞག་ཡིན་པ་འདྲ་ཅིག་ཁོ་རང་ཚོར་སྣང་སྐྱེ་གི་ཡོད་གི་རེད་བ། ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད་ད། ཧོ་ཕི་ལོ་སི་ཀི་ད་ག་སེ་ག་སེ་ངོ་བོ་མ་རེད་ད། ཧོ་ཕི་ལོ་སི་ཀི་ག་བ་ག་ས་ལ་ལྟ་གི་རེད་ད། བ་དེ་འདྲ་སོང་ཙང་ག་དུས་ནས་ཨ་ནི་དེ་འདྲའི་ཐོག་ལ་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་རེད། ད་ཁོ་རང་གི་ཕོན་གྱི་སི་ཀི་རིན་ཤོཊ་ཁོ་གིས་སྟོན་འདུག་ཕོན་གྱི་སི་ཀི་རིན་ཤོཊ་སྟོན་འདུག་ཕོན་གྱི་སི་ཀི་རིན་ཤོཊ་འདི་ད་དང་པོ་དེ་ལ་ང་ཞུ་ཅིག་དོན་གཅོད་དང་འབྲེལ་བ་ཡོད། ཕ་གི་ཅིག་ཨེམ་བྷ་སི་དང་འབྲེལ་བ་ཡོད། ད་དེ་ཚོ་ད་ཕར་བཞག་སྐད་ཆ་ཆོ་མི་སྐྱོ་བྱབ་ཆུང་སྐད་ཆ་རེད་བ། དེ་ཕར་བཞག་ད་ཕོན་གྱི་སི་ཀི་རིན་ཤོཊ་ནང་ལོགས་ལ། ཕོན་གྱི་སི་ཀི་རིན་ཤོཊ་ནང་ལོགས་ལ་ཁྱེད་རང་ཚོ་ཡག་པོ་ཞིག་ལྟ། ད་འདི་རྩ་མེད་བློ་དགའ་རྩ་མེད་བློ་དགའ་རེད་ཟེར་བྱས་བྱས་ངས་ཁ་སང་ང་ཚོ་ད་འདི་ཐོག་ལ་ངས་ཡུ་ཊུབ་བཟོས་ས་རེད། ཚང་མ་བྱས་ས་རེད། ད་གང་ལ་ངས་ཀྱི་འགྲིག་རྟགས་དམར་མདོག་ཅིག་རྒྱག་འདུག་འགྲིག་རྟགས་དམར་མདོག་རྒྱག་གི་ཞིག་འདུག་མི་འདི་ཅིག་འདུག་དེ། དེ། འགྲིག་རྟགས་དམར་རྟགས་ཤིག་རྒྱག་འདུག་འགྲིག་རྟགས་དམར་རྟགས་རྒྱག་རྒྱུ་མི་འདི། སུ་རེད་བས། ར། འགྲིག་རྟགས་དམར་རྟགས་རྒྱག་རྒྱུ་མི་ཞིག་འདུག་མི་ཞིག་འདུག་ད་འགྲིག་རྟགས་དམར་རྟགས་རྒྱག་རྒྱུ་མི་འདི། ད་འདི་ཁོ་གི་ཁོ་རང་གི་ཝ་ཙ་ཨེབ་ཀྱི་ནང་ད་ཕོན་ནང་ལ་འབྲེལ་བ་ཡོད་ལབ་བསྡད་ཅིག་འདུག་འདི་ཝ་ཙ་ཨེབ་ཁོ་རང་གི་ཝ་ཙ་ཨེབ་ཀྱི་སི་ཀི་རིན་ཤོཊ་རེད། ར། འདི་ངེད་ལ་སི་ཀི་རིན་ཤོཊ་ཡོད་དོན་ལ་ངས་རྩ་མེད་བློ་དགའ་མཉམ་འབྲེལ་བ་བྱེད་ཀྱི་འདུག་ངས་ལབ་སོང་། ད་འདི་ནང་ལོགས་ལ། ཕྱིས་སུ་ང་རང་དོ་སྣང་ཞེ་དྲག་མ་བྱས་པ་བྱས་ཡིན་ནའི་རྗེས་ལ། དོ་སྣང་ཡག་པོ་བྱས་བྱས་མི་འདི་གོང་ལ་ཡོད་མཁན་མི་འདི་ཚོ་ངས་ད་མི་འདི་ཚོ་རྩད་གཅོད་དགོས་རེད་བ། དང་པོ་དེ་ལ་རེད་བ། འདི་ནང་ངས་ངོ་ཤེས་པ་དེ་རྩ་མེད་བློ་དགའ་ཞིག་དེ་འདྲ་སོང་ཙང་དེ་འདྲས་ཀྱི་ཨ་ནི་རྩད་གཅོད་ཡ་ལ་མི་འདི་ཚོ་རྩད་གཅོད་ཡ་དེ་གལ་ཆེན་པོ་རེད། ག་ཅི་ལབ་ན་ཁོ་གི་ཝ་ཙ་ཨེབ་ནང་ལོགས་ལ་མི་སུ་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་མི་འདི་ཚོ་རྒྱབ་ལྗོངས་ག་ཚོད་འདྲ་ཧ་གོ་ཡ་དེ་གལ་ཆེན་པོ་ཡིན་ཙང་ད་རྩ་མེད་བློ་དགའ་སྐོར་ལ་ངས་བཤད་མི་དགོས་བྱས། ཝ་ཙ་ཨེབ་ནང་ལ་འབྲེལ་བ་བྱེད་ཀྱི་ཡོད་དེ་བི་དེ་རེད་བ། རྩ་མེད་བློ་དགའ་འདྲ་ཆ་བཞག་པ་ཡིན་ན། ད་བདེ་སྲུང་ལས་ཁུངས་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་མི་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་བྱས་བྱས་ད་ཆོས་དང་ཟང་ཟིང་འབྲེལ་བ་མེད་ཟེར་བྱས་ད་ཚང་བྱས་ཚར་ཡིན་ན་ད་ལྟ་ཁོ་འབྲེལ་བ་བྱེད་དགོས། ད་ཡིན་ན་འདི་གང་ལ་དམར་རྟགས་རྒྱག་རྒྱུ་གི་མི་ཞིག་འདུག་དེ། དེ་ངས་ག་ཅི་ནས་རྒྱག་བསམ་གི་འདུག་ད་ངས་དམར་རྟགས་རྒྱག་རྒྱུ་མི་འདི་ངས་རྣམ་པ་ཚོ་ཆེ་རུ་བཏང་ཆེ་རུ་བཏང་དགོས་རེད་བ། དམར་རྟགས་རྒྱག་ས་རེད་བ་ད། དེ། ད་དམར་རྟགས་རྒྱག་རྒྱུ་གི་མི་འདི་སུ་རེད་ལབ་པ་ཡིན་ན་མི་འདི་རེད་དེ། ངས་ཀྱིས་ཆེ་རུ་བཏང་བྱས་བྱས་འདི་བྱས་པ་རེད། འདི་བྱས་རེད་བ། མི་འདི་ངས་ཀྱིས་ཆེ་རུ་བཏང་བའི་སྐབས་ལ་མི་འདི་འདི་རེད། རྣམ་པ་ཚོ་གསལ་པོ་ཆགས་སོང་ཨ། འདི་ད་ལྟ་ཕོན་སི་ཀི་རིན་ཤོཊ་འདི་བསོད་ནམས་ཨ་ནུ་ཐང་གི་ཝ་ཙ་ཨེབ་ནང་ལོགས་སི་ཀི་རིན་ཤོཊ་རེད། ཨ་ནི་མི་འདི་ངས་དམར་རྟགས་རྒྱག་བྱས་མི་བཞག་བྱེད་དགོས་དེ་མི་སུ་རེད་ཟེར་ལབ་པ་ཡིན་ན་མི་འདི་རེད། འགྲིག་སོང་། ད་མི་འདི་སུ་རེད་ཁྱེད་རང་ཚོ། རེད་བ། རེད་བ། མི་འདི་སུ་རེད་ཟེར་ལབ་པ་ཡིན་ན། ཁོ་རང་མི་འདི་སུ་རེད་ཟེར་ལབ་པ་ཡིན་ན་མི་འདི་མིང་ལ་བཀྲ་ཤིས་དོན་གྲུབ་རེད། Europe Tibetan Talk ལབ་བྱས་བྱས་ཤུགས་ལྡན་བསྟེན་མཁན་ཡུ་རོབ་ཁུལ་ལ་ཤོབ་དུས་ཤུགས་ལྡན་བསྟེན་མཁན་འདི་ཚོ་གི་ཁྱབ་བསྒྲགས་བྱེད་མཁན་ཡོད་ན་མེད་ན་རེད། དེ། འདི་རེད། ཨ་ནི་ད་ག་ནང་བཞིན་གྱི་འདི་རེད་དེ། ཨ་ནི་ད་ག་ནང་བཞིན་གྱི་འདི་ཨ་ནི་བསོད་ནམས་ཨ་ནུ་ཐང་ཁོ་རང་གི་ཨ་ནི་ཁོ་གི་སྐད་ཆ་བཤད་བཞག་རྒྱུ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཤུགས་ལྡན་བསྟེན་མཁན་འདི་ཚོ་སྐད་ཆ་བཤད་བཞག་རྒྱུ། བཀྲ་ཤིས་དོན་གྲུབ་ཁོ་རང་གི་སྐད་ཆ་བཤད་བཞག་རྒྱུ་འདི་བསོད་ནམས་ཨ་ནུ་ཐང་གིས་ཁྱབ་བསྒྲགས་བྱེད་དགོས་རེད། གཅིག་བྱས། ད་འདོད། བཀྲ་ཤིས་དོན་གྲུབ་ཁོ་རང་། བཀྲ་ཤིས་དོན་གྲུབ་ཁོ་རང་གི་ཨ་ནི་ཤུགས་ལྡན་བསྟེན་མཁན་མི་འདི་གིས་ཨ་ནི་ཉེ་ཆར་བསོད་ནམས་ཨ་ནུ་ཐང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཀག་སོང་ལབ་བྱས་བྱས་དེའི་བི་ཨ་ནི་ཁོ་གིས་བཤད་བཞག་རྒྱུ་འདི་ཁོ་ཡིས་ཁྱབ་བསྒྲགས་བྱེད་དགོས། སོ་བསོད་ནམས་ཨ་ནུ་ཐང་གི་སྐད་ཆ་བཤད་བཞག་རྒྱུ་འདི་ཨ་ནི་ད་ལྟ་ད་ཤུགས་ལྡན་བསྟེན་མཁན་བཀྲ་ཤིས་དོན་གྲུབ་ཀྱིས་ཁྱབ་བསྒྲགས་བྱེད་དགོས་རེད། བཀྲ་ཤིས་དོན་གྲུབ་ཀྱིས་བསོད་ནམས་ཨ་ནུ་ཐང་གིས་འདི་གི་ཁྱབ་བསྒྲགས་བྱེད་དགོས་རེད། རེད་བ། དེ་ Europe Tibetan Talks ལབ་དེ་འདི་རེད། རྣམ་པ་ཚོ་གསལ་པོ་ཆགས་སོང་བ་ད། རེད་བ། ད་ངས་ཁ་རི་ཁ་ཐུག་ཁྱེད་རང་ཚོ་རྣམ་པ་ཚོ་སྟོན་པ་ཡིན་ན། འདི་རེད་ད། གོང་ལ་དམར་རྟགས་རྒྱག་མཁན་མི་འདི་དང་། འདི་མི་འདི་གཅིག་རེད། མི་འདི་གཅིག་ཡིན་བསྡད་པ་འདི། དང་པོ་དེ་ལ་བསོད་ནམས་ཨ་ནུ་ཐང་གི་ཕོན་ནང་ལ་སྐད་ཆ་བཤད་རྒྱུ་འདིའི་ནང་ལོགས་ལ་མི་འདི། ཨ་ནི་ཝ་ཙབ་ནང་སྐད་ཆ་བཤད་རྒྱུ་མི་འདི་རེད། ཨ་ནི་ད་ག་ནང་བཞིན་གྱི་འདི་ཚོ་དོལ་རྒྱལ་བསྟེན་མཁན་རེད། བ། གོ་ནས་སྟོན་དགོས་ད་འདི། འདི་བྱས་རེད་བ། དེ་འདྲ་རེད། ཁོ་ཚོས་ཧ་གོ་ནས་ང་ལ་བི་ཟ་སྤྲད་ནས་གཏོང་རྒྱུ་རེད། ཧ་གོ་བས། ངས་ཝ་ཙབ་ནང་ནས་རྒྱ་གར་གི་ཡོན་ཚབ་གི་དཔོན་པོ་དང་གཉིས་འབྲེལ་བ་ཡོད་རེད། དེ་ག་ཚོད་མེ་སེ་ཇི་གཏོང་ན་ཁོ་ཁ་ཐུག་གོ། གཞུང་ཚབ་ཀྱི་ཕོན་འབྲེལ་བ་ཡོད་ལ་ས་ད། མི་འདི་སུ་རེད། རེད་བ། འདི་ཁོ་རང་གི་སི་ཀི་རིན་ཤོཊ་འདི་ནང་ལོགས་ལ་སྐད་ཆ་བཤད་རྒྱུ་འདི་ནང་ལོགས་ལ་བ་ལ་རྩ་མེད་ཀློག་ག་འདུག་ཨ་དེ། རྩ་མེད་ཀློག་ག་འདུག་ཨ། འདི་གང་ལ་ཡོད་རྒྱུ་མི་འདི། བཀྲ་ཤིས་དོན་གྲུབ་ལབ་འདི་རེད། བཀྲ་ཤིས་དོན་གྲུབ་འདི་རེད། བཀྲ་ཤིས་དོན་གྲུབ་སུ་རེད་ཟེར་བྱས་ལབ་པ་ཡིན་ན། ཤུགས་ལྡན་བསྟེན་མཁན་དོལ་རྒྱལ་བསྟེན་མཁན་ Europe Tibetan Talk ཟེར་བྱས་བྱས་ཨ་ནི་འགོ་ཁྲིད་བྱས་བྱས་བྱས་སྐད་ཆ་བཤད་བསྡད་མཁན་རེད། ད་མི་གཅིག་གི་ཝ་ཙབ་མི་གཅིག་གི་ཝ་ཙབ་ཀྱི་ཕོན་ནང་ལོགས་ལ་ཨ་ནི་ང་ཚོ་ནམ་རྒྱུན་དུ་སྐད་ཆ་བཤད་རེས་འདི་ཚོ་ནམ་རྒྱུན་འབྲེལ་བ་ཡོད་བསྡད་མཁན་དེ་འདྲ་ཡང་སྐད་བཤད་ཀྱི་རེད་བ། ཁོ་རང་གི་ཝ་ཙབ་ཀྱི་ཁ་པར་ཨང་གྲངས་འདི་ནང་ལོགས་ལ་ཨ་ནི་ཁོ་གི་སི་ཀི་རིན་ཤོཊ་སྟོན་ག་ཆ་ག་ཆེ་རེད། འདི་ཁོ་གི་ལུས་འབྲེལ་ཆེན་པོ་ཆེ་རེད། འདི་ཧོ་ཕི་ལོར་སི་གི་འཇུ་ཡ་ཡིན་པ་རེད་བ། ཧོ་ཕི་ལོར་སི་གི་འཇུ་བྱས་བྱས་བྱས་འདི་ནང་ལོགས་རྩ་མེད་ཀློག་ག་མཉམ་སྐད་བཤད་བྱས་རྩ་མེད་ཀློག་ག་གི་སྒང་ལ་ཨ་ནི་མི་གཅིག་མཉམ་དུ་ལ་ཝ་ཙབ་ཉི་མ་ཉི་མ་ལ་སྐད་ཆ་བཤད་ཡ། ད་འདི་ཁོ་གི་སྟོན་བཞག་རྒྱུ་ཕོན་གྱི་སི་ཀི་རིན་ཤོཊ་སྟོན་བཞག་རྒྱུ་འདི་ཉེ་ཆར་རེད་ད། འདི་ནང་ལོགས་ལ་ཨ་ནི་བཀྲ་ཤིས་དོན་གྲུབ་དོལ་རྒྱལ་བསྟེན་མཁན་ཤུགས་ལྡན་བསྟེན་མཁན་མཉམ་དུ་ལ་ཝ་ཙབ་ཀྱི་སྐད་ཆ་བྱུང་རྒྱུ་གི་སི་ཀི་རིན་ཤོཊ་འདུག་བ། འདི་ལབ་བསྡད་པའི་སྐབས་ལ་འདི་སྒང་ལ་ཨ་ནི་བཀྲ་ཤིས་དོན་གྲུབ་ཁོ་རང་གིས་ཨ་ནི་བསོད་ནམས་ཨ་ནུ་ཐང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཀག་ཤག་ཟེར་བྱས་ལབ་བསྡད་དེ་འདི་བའི་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། བསོད་ནམས་ཨ་ནུ་ཐང་ཁོ་རང་གིས་བཀྲ་ཤིས་དོན་གྲུབ་སྐད་ཆ་བཤད་ཀྱི་འདི་ཚོ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། རེད་བ། རེད་བ། དེ་འདྲ་སོང་ཙང་ངས་རྣམ་པ་ཚོ་ལ་རེད་བ། ད་བཀྲ་ཤིས་དོན་གྲུབ་ཀྱི་ཕེ་སི་བུག་གི་པོ་རོ་ཕའིལ་སྟོན་ཟེར་ཞིག་ལབ་ཀྱི་ཡོད་པ་ཡིན་ན་ངས་ཁྱེད་རང་ཚོ་སྟོན་ཆོག་གི་རེད། ཁྱོད་ཁོ་དཀའ་ངལ་ཁྱེད་ཁོ་བརྗོད་མ་རེད་བ། དེ་འདྲ་སོང་ཙང་འདི་རེད། ཁོ་རང་གིས་ད་ཕེ་སི་བུག་ཡིན་ན་གང་ཞིག་ Europe Tibetan Public Talk ལབ་ཅིག་དེ་འདྲ་ཞིག་འདུག་རེད་བ། ཨ་ནི་ཁོ་རང་གི་ངོ་དེབ་ནང་ལ་བདག་བཞག་རྒྱུ་དེ་ད་དེ་འདྲ་ཞིག་འདུག་རེད་བ། ག་རེ། བཀྲ་ཤིས་དོན་གྲུབ་ལབ་ནས་བྲིས་རྒྱུ་ཞིག་འདུག་རེད་བ། ཁྱེད་རང་ཚོ་མཐོང་གི་ཡོད་མེད་གང་ཞིག་བཀྲ་ཤིས་དོན་གྲུབ་ལབ་ནས་བྲིས་རྒྱུ་ཞིག་འདུག་འོ་དེ་འདྲའི་ཁྱེད་རང་ཚོ་ལྟ། དེ་ནང་ལ་ལྟ། དེ་འདྲ་སོང་འདི་རེད། ད་ཕོན་ནང་ལོགས་ལ་ངན་པ་སླར་གསོ་གི་མི་གཅིག་འདི་པའི་བསོད་ནམས་ཨ་ནུ་ཐང་གི་ཨ་ནི་ཁ་པར་ནང་ལོགས་ལ། འདི་པའི་ཉེ་ཆར་ཁ་པར་ནང་ལོགས། ད་ངས་འདི་ངས་ལ་སྟོན་དགོས་དེ་2014ལ་སྐད་ཆ་གི་སྟོན་སོང་། ད་འདི་བསོད་ནམས་ཨ་ནུ་ཐང་གི་ཁ་པར་ནང་ལོགས་ལ་ཝ་ཙབ་ནང་ལོགས་ལ་ཉི་མ་ཉི་མ་ལ་ཨ་ནི་ བཀྲ་ཤིས་དོན་གྲུབ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་པ་ཞིག་དེ་བས་དོལ་རྒྱལ་བསྟེན་གསོལ་བྱེད་མཁན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་བ། དེ་འདྲའི་མི་དེ་འདྲས་ཀྱིས་ཨ་ནི་མཉམ་དུ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། དོལ་རྒྱལ་བསྟེན་གསོལ་བྱེད་མཁན་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་བྱས་བྱས་ད་ང་ཚོ་བོད་པ་སྤྱི་ཡོངས་ཀྱི་དམ་བཅའ་བཞག་དགོས་ཚང་མ་དམ་བཅའ་བཞག་པ་རེད། ཚང་མ་བྱས་ཚར་བ་ཡིན་པ་ཡིན་ན་ཡང་ངན་པ་སླར་གསོ་གིས་དོལ་རྒྱལ་བསྟེན་གསོལ་བྱེད་མཁན་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་དང་ཁོ་ཚོས་བཤད་བཞག་རྒྱུ་འདི་བསོད་ནམས་ཨ་ནུ་ཐང་གིས་ཁྱབ་བསྒྲགས་བྱེད་ཀྱི་འདུག་ཁོ་རང་གི་ངོ་དེབ་ནང་ལ་ཁྱབ་བསྒྲགས་བྱེད་ཀྱི་འདུག་ད་དེ་ལས་ལྷག་ཁུངས་སྐྱེལ་ར་སྤྲོད་སྟོན་དགོས་ཡ་འདུག་བས་རྣམ་པ་ཚོ་ལ། ད་ངན་པ་སླར་གསོ་འདི་ཚོས་ཀྱི་ཨ་ནི་དམིགས་ཡུལ་འདི་ཨ་ནི་ག་ལེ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 ་ད་ལྟའི་ཆ་ལ་ཨ་ནི་གཞོན་སྐྱེས་རང་བཙན་རྩོད་མཁན་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་བོད་མི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་ལ་ཁ་བཏང་མཁན་འདི་ཚོ་སྤྱི་འཐུས་དང་སྲིད་སྐྱོང་ནང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ད། རེད་བ། བྱེད་ཀྱི་ཡོད་རེད་ད། རེད་བ། ད་བྱེད་པའི་ལས་ཀ་ལ་སྐལ་རྡོར་དཀར་ཚང་དེ་འདྲས་རེད་ཟེར་བྱས་ད་ལབ་ཀྱི་མེད། ཡིན་ནའི་ཕར་ཕྱོགས་ཀྱི་རྒྱབ་སྐྱོར་བྱེད་ས་ཀྱི་མི་དེ་ཚོ་ཁོར་ཡུག་དེ་འདྲས་འདྲ་ཅིག་ཆགས་བསྡད་པའི་སྐབས་ལ། འདིའི་ད་དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། ག་ལེ་ག་ལེ་ག་ལེ་ངན་པ་སླར་གསོ་གི་དམིགས་ཡུལ་འདི་དོལ་རྒྱལ་བསྟེན་མཁན་ཤུགས་ལྡན་བསྟེན་མཁན་མི་དེ་ཚོ་མ་འོངས་པ་ཨ་ནི་བོད་མི་མང་སྤྱི་འཐུས་ནང་སླེབས་ཐུབ་ཡ། ད་འདོད་ག་ལེ་ག་ལེ་ད་ལོ་10་15་ཟེར་ལ་ཁྱོད་རང་ཚོ་ཡག་པོ་ཞིག་ལྟ། དོལ་རྒྱལ་བསྟེན་གསོལ་བྱེད་མཁན་མི་དེ་འདྲས་ཨ་ནི་སྲིད་སྐྱོང་ནང་ཁོང་ཚོ་ལངས་ཀྱི་རེད། ད་དངོས་གནས་དྲང་གནས་ཀྱི་ཨ་ནི་ཁོང་ཚོ་གི་བསམ་བློ་བཏང་སྟངས་དེ་ངན་པ་ཡིན་པ་དེ་100%་གསལ་བོ་རེད་པ། ཡིན་བསྡད་པ་འདི་དེ་འདྲའི་གི་ངན་པ་སྤྱི་ཚོགས་ནང་ལ་མི་ངན་པ། སྨོན་ལམ་ལོག་པའི་དམ་ཚིག་འབྱུང་པོ་འདི་བསྟན་དང་འགྲོ་བ་ཀུན་ལ་འཚེ་བྱས་ན་ཟེར་བྱས་བྱས་སྨོན་ལམ་ལོག་པ་རྒྱབ་མཁན་དམ་ཚིག་འབྱུང་པོ་རོ་ལངས་བསྟན་པ་དང་འགྲོ་བ་ཀུན་ལ་གནོད་སྐྱེལ་མཁན་གྱི་མི་དེ་འདྲས་ལ། ཉི་མ་ཉི་མ་ལ་ཁ་པར་ལ་འབྲེལ་བ་བྱེད་བྱེད་བྱེད་ངན་པ་སླར་གསོ་གི་མི་དེ་ཚོ་གི་འབྲེལ་བ་བྱེད་ཀྱི་ཡོད་པ་ཡིན་ན་ད་དེ་ཚོ་གི་དམིགས་ཡུལ་ཡག་པོ་ཞིག་འདུག་བས། དམིགས་ཡུལ་ཡག་པོ་རྩ་བ་ཉིད་མི་འདུག་ཨ། རེད་བ། དེ་འདྲ་སོང་ཙང་མང་ཚོགས་ཀྱིས་ཧ་གོ་དགོས་ཡ། མང་ཚོགས་ཀྱིས་ངོ་ཤེས་དགོས་ཡ། རེད་བ། དེ་ཚོ་བར་ལ་ངོ་ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གི། དེ་འདྲ་སོང་ཙང་དེ་རིང་ནས་ངན་པ་སླར་གསོ་གི་མི་ནང་ལོགས་ལ་ཁ་ཤས་དངོས་གནས་དྲང་གནས་ཀྱི་དོལ་རྒྱལ་བསྟེན་གསོལ་བྱེད་མཁན་ལ་འབྲེལ་བ་རྩ་བ་ཉིད་ནས་མེད་མཁན་མི་ཡག་པོ་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཐོག་ནས་གཅིག་གཅིག་མང་པོ་ཡོང་སྲིད་ཀྱི་རེད། དེ་ཚོ་ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་གི་འགོ་པ་བསོད་ནམས་ཨ་ནུ་ཐང་གི་བྱེད་སྟངས་དེ་དེ་འདྲའི་འདྲ་ཅིག་ཡིན་པ་ཡིན་ན། ངན་པ་སླར་གསོ་ནང་ཡོད་མཁན་མི་ཚང་མ་ཁྱོད་རང་ཚོ་ཡིན་རེད་དང་མ་རེད་པས། ཁྱོད་རང་ཚོ་ཡིན་ནའི་མ་སུ་མངོན་གསལ་དོད་པོ་ཐོག་ནས་ང་མེད་ན་མེད་ཟེར་ཟེར་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་འདྲའི་བཤད་མ་ཐུབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ངན་པ་ལག་འབྲེལ་བྱེད་མཁན་མཉམ་དུ་ལ་ཡང་གཞན་པ་སུ་གཅིག་འགྲོ་གི་ཡོད་པ་ཡིན་ན་དེ་ཚོ་ཡང་བྱ་སྤྱོད་དེ་ཚོ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ད་ཟེར་ཟེར་ངས་དེ་རིང་འདི་གསལ་པོ་བྱས་བྱས་བྱས་ཁུངས་སྐྱེལ་ར་སྤྲོད་བྱས་རྣམ་པ་ཚོར་སྟོན་པ་ཡིན། ད་འདོད་ཡིན་རྣམ་པ་ཚོ་ཆོལ་ཁ་དང་ཆོས་ལུགས་དང་ང་ཚོ་ལྟ་བ་གཅིག་པ་ཡིན་ལ་ཅིག་དེ་འདྲས་ཀྱི་ཞེན་ཁོག་འཁྱེར་བྱས་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ན་ཁྱད་པར་མི་འདུག་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡིན་ན་ཡང་ཁྱད་པར་མི་འདུག་ཟེར་བྱས་བྱས་དེ་འདྲས་ཀྱི་བསམ་བློ་བཏང་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ལ་ཁྱད་པར་ཁྱད་པར་ཞིག་མེད། ངེད་ཀྱི་དམིགས་ཡུལ་འདི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁུངས་སྐྱེལ་རང་འདེད་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་སྟོན་བྱས་བྱས་རྣམ་པ་ཚོ་ལ་གོ་རྟོགས་སྤེལ་ཡ་ཡིན། འདི་ད་འདོད་གོ་རྟོགས་སྤེལ་བྱས་བྱས་རྣམ་པ་ཚོ་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཐུབ་ཀྱི་མེད་པ་ཡིན་ན་ད་ང་ཁེ་པོ་བྱེད་ཡ་མེད། ངས་ནམ་རྒྱུན་བཤད་དེ་ད་ག་རང་རེད། ངས་སྤྱི་ཚོགས་ནང་ལོགས་ལ་མི་ཧ་མ་གོ་མཁན་ལ་ཧ་གོ་ཡ་བཟོ་ཡ། འདི་ད་ག་གཞི་མེད་སྐྱོན་བརྗོད་བྱེད་མེད་བྱས་བྱས་ཁུངས་སྐྱེལ་ར་སྤྲོད་འདི་བི་ད་ལྟ་བསོད་ནམས་ཨ་ནུ་ཐང་རང་གི་ཝ་ཊི་སི་ཨེབ་ཀྱི་སི་ཀི་རིན་ཤོཊ་ནང་ལོགས་ཡོད་བཞག་རྒྱུ་གི་པར་འདི་བི་ཉེ་ཆར་ཁོ་རང་རང་གི་ཨ་ནི་ངོ་དེབ་དང་དེ་ཡུ་ཊུབ་ནང་ལོགས་ལ་བདག་བཞག་རྒྱུ་གི་དེ་འདྲས་ཀྱི་ཐོག་ནས་ཁོ་རང་རང་གིས་བཞག་གི་སྟོན་བཞག་གི་ཡོད། འདི་ད་འདོད་ཡིན། ཨ་ནི་ཁྱོད་རང་ཚོ་གཉིད་སད་ཀྱི་མེད་པ་ཡིན་ན་ཨ་ནི་ད་ཨ་ནི་ང་འུ་ཐུག་ཡ་རེད། ཨ་ནི་ང་ད་ད་ག་རང་མཚམས་བཞག་ཡ་རེད་མ་གཏོགས་ཞེ་དྲག་ཞེ་དྲག་ཁེ་པོ་ཞིག་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་རིང་གི་ཐད་གཏོང་འདི་ད་ག་རང་མཚམས་བཞག་གི་ཡིན། མི་མང་ཚོ་དངོས་གནས་དྲང་གནས་ཀྱི་རིག་པ་སྒྲིམ་ཡ་གི་དུས་ཚོད་རེད་ད། དངོས་གནས་དྲང་གནས་ཀྱི་རིག་པ་མ་སྒྲིམ་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་མ་འོངས་པ་ཉེན་ཁ་ཆེན་པོ་ཆགས་ཡ་ཡོད་དེ་100%་གསལ་པོ་རེད་བསམ་གྱི་ཡོད། ཐུགས་རྗེ་ཆེ།